ལགས་སོ། ཡ་ཡ་ཡ། བཀྲ་ཤིས་བདེ་ལེགས་མེ་ཏོག་བཀྲ་ཤིས་བདེ་ལེགས་རྒན་ལགས། བདེ་པོ་ཡིན་པས། བདེ་པོ་ཡིན། རྒན་ལགས་བདེ་པོ་ཡིན་པས། ཡ་མ་སེ་ཡ། ཡ་ཡ་ཡ་ཡ། དེ་ནས། དེ་རིང་ག་རེ་བྱེད་དེ། དེ་རིང་ད་ལྟད་མོ་ལྟ་ནས་བསྡད་ཡོད། ཨ་ལེ་ལེ་ལེ། ཨ་ལེ། ཕྱི་ལོགས་འགྲོ་མེད་པས་དེ་རིང་། ཏིས་ཅེ་ལ་ཕྱི་ལོགས་འགྲོ་རེད། ཡ་ཡ་ཡ། དེ་ཚང་གུང་སེང་ག་འདྲ་འདྲ་བོ་བཏང་གི་ཡ། ཉི་མ་ཏིས་ཅེ་ལ་ང་ཚོ་ཀེམ་པིང་འགྲོ་རེད། ཨ་ལེ་གོ་ཨ་ལ། ང་ཧ་གོ་མེད། ཨ་ལེ་ལེ། ཨ་ལེ་ཀེམ་པིང་འགྲོ་ན་སྐྱིད་པོ་ཡོད་རེད་པ། དེ་ནི་སྐྱིད་པོ་རེད། ད་ཁྱེད་རང་ཚོ་དངོས་གནས་སྐྱིད་པོ་རེད་ད། ང་ཚོ་ནི་འདི་འདྲའི་འགྲོ་ཡ་ཡོད་མ་རེད། ཨ་འདྲས་བསྡད་བསྡད་ཡ་རེད་ད། ཨོ་བྱས་ཙང་ད་ང་ཚོ་ཨ་ནི་ད་དེ་རིང་ང་ཚོ་སློབ་ཚན་དེ་འགོ་ཚུགས་རེད་པ་མ་རེད་པས། ཡ་ཡ་ཡ། ད་དང་པོ་དེ་ང་གཉིས་ཀྱི་ཚིག་གྲོགས་ཀྱི་ཐོག་ནས་མིང་ཚིག་གསར་བ་ཁ་ཤས་ཤིག་སྦྱང་དགོས་མ་རེད་པས། རེད་པ། ཨ་ནི་དེའི་རྗེས་ལ་ཚིག་གྲུབ་ཁ་ཤས་ཅིག་བཟོས། དེའི་རྗེས་ལ་ཨ་ནི་ང་གཉིས་ཨིན་ཇི་ནང་ལབ་ཡ་དེ་ད་ལྟ་ལྷག་ཡོད་རེད་པ། འོ་འདུག་སེ་ཡིན་ད། ཡ་ཡ་ཡ། ད་དང་པོ་དེ་དེ་རིང་ང་གཉིས་མིང་ཚིག་ག་རེ་སྒང་ལ་འགྲོ་ན་ཡག་ས་རེད་ཟེར་ན། རེད་པ། ཨོ་ཁེ། ཁྱོད་ཚོ་ད་ལྟ་རྩེད་མོ་རྩེ་དེ་ཡིན་ལགས་ས། རྩེད་མོ་ལབ་ཀྱི་འདུག་ཨ། ར་ཙ་བཏགས་རྩ་འགྲེང་བུ་རྩེ་ད་རྩེད་ར། རེད་མ་རེད། རྩེད་ལབ་ཡ་དེ་དང་མཉམ་དུ་ལ་གཞན་པ་ག་འདྲ་ཡོད་རེད། དཔེར་ན་ཆ་བཞག་གི་ཡིན་ན་གེམ་ཁོ་རང་ལ་ག་ལབ་ཀྱི་རེད། རྩེད་མོ་བྱས། རེད་པ། ཨ་ནི་གེམ་རྩེ་ས་གི་ཐང་ཀ་དེ་ལ་ག་ལབ་ཀྱི་རེད། རྩེད་ཐང་། ཡ། རྩེད་མོ་རྩེ་ས་དེ་ལ། རྩེད་ཐང་། རྩེད་མོ་རྩེ་ས་གི་ཐང་དེ་ལ་རྩེད་ཐང་ཟེར། ཨ་ཡ། རྩེད་མོ་རྩེ་ཡག་གི་ཅ་ལག་དེ་ཚོ་ལ་ག་ལབ་ཀྱི་རེད། ཊོའི་རིགས་ཅིག་ཡོད་རེད་པ། དེ་ཚོ་ལ་ག་ལབ་ཀྱི་རེད། ཁ་སང་སྔོན་མ་ཨ་ནི་ཐབ་ཚང་ནང་ལ་བེད་སྤྱོད་བྱེད་ཡག་གི་དེ་ཚོ་གྲས་ལ་ཐབ་ཆས་ལབ་སང་། རྩེད་ཆས། རྩེད་ཆས། ཨ་སྤྱང་པོ་འདུག་ཁྱེད། རྩེད་མོ་རྩེ་ཡག་གི་ཅ་ལག་གི་རིགས་དེ་ཚོ་གྲས་ལ་ག་ལབ་ཀྱི་རེད། རྩེད་ཆས། རྩེད་ཆས། ཨ་ཡ། ད་རྩེད་མོ་རྩེ་ཡག་གི་འགྲན་བསྡུར་བྱས་སོང་ན་ག་རེ་བྱེད་ག་ལབ་ཀྱི་རེད། རྩེད་བསྡུར། ཚིག་དང་པོ་དེ་འཇུས་དང་། རྩེད་མོ་རྩེ་ཡག་གི་འགྲན་བསྡུར་ལ་ག་ལབ་ཀྱི་རེད། རྩེད་འགྲན། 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 ད་འདི་སྐད་ཏིས་ཅིག་བེད་སྤྱོད་བྱེད་ཀྱི་མེད་ན་གལ་ཡོད་མ་རེད། ཨོ་ལིམ་པིག་གི་རྩེད་འགྲན་ལབ་ཀྱི་འདུག་ཨ། རྩེད་མོ་རྩེ་ཡག་གི་འགྲན་བསྡུར། ཨོ་ཁེ། ད་འགྲིག་གི་རེད། རྩེད་མོ་རྩེ་ས་གི་ས་ཆ་ལ་ག་ལབ་ཀྱི་འདུག་རྩེད་ཐང་། རྩེད་ཐང་བྱས། རྩེད་ཐང་། ཨོ་ད་ག་རང་རྩེད་མོ་རྩེ་ས་གི་ཐང་ཀ་དེ་ལ་རྩེད་ཐང་བྱས། རྩེད་མོ་རྩེ་ཡག་གི་ཅ་ལག་དེ་ཚོ་གྲས་ལ་ག་ལབ་ཀྱི་རེད། རྩེད་ཐང་། རྩེད་ཆས། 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 ཨ་ཡ། ཨོ་ཡ། རྩེད་མོ་རྩེ་ཡག་གི་རོགས་པ་དེ་ལ། རོགས་པ། རྩེད་མོ་རྩེ་ཡག་གི་མཉམ་དུ་ལ་རྩེད་མོ་རྩེ་མཁན་གྱི་རོགས་པ་ཡོད་ར། འོ་འདི་ལ་ག་ལབ་ཀྱི་རེད། ཁྱེད་རང་སུ་མཉམ་དུ་རྩེད་མོ། རྩེད་རོགས། ཨོ་དེ་རེད། ད་འགྲིག་ཚར་རེད། ད་རྩེད་མོ་འདི་ཚོ་ལ་མཉམ་དུ་ལ་ཡ་རྩེད་མོ་འདྲ་སང་། རྩེད་མོ་རྩེ་ས་གི་ཐང་ཀ་ལ། རྩེད་ཐང་། རྩེད་མོ་རྩེ་ས་རྩེ་ཡག་གི་ཅ་ལག་དེ་ཚོ་གྲས་ལ་ཆས་དེ་ཚོ་གྲས་ལ། རྩེད་ཆས། ཨ་ཡ། རྩེད་མོ་རྩེ་ཡག་གི་རྩེད་མོ་རྩེ་མཁན་གྱི་རོགས་པ་དེ་ཚོ་གྲས་ལ། རྩེད་རོགས། ཨོ་ཡ་དེ། རྩེད་མོ། ད་དེ་རིང་ག་རེ་ག་རེ་ཤེས་རེད། རྩེད་མོ། རྩེད་ཐང་། རྩེད་ཐང་། རྩེད་ཆས། རྩེད་ཆས། རྩེད་མོ་རྩེ་ཡག་གི་ཊོའི་ལ་ག་ལབ་ཀྱི་རེད། རྩེད་ཆས། རྩེད་ཆས། དེ་ནས་རྩེད་མོ་རྩེ་ཡག་རོགས་པ་ལ། རྩེད་རོགས། ཨོ་ཡ། ད་ག་རེ་ག་རེ་ཤེས་སོང་ཁྱོད་ཀྱི་ལབ་དེ་ཁ་ནས། རྩེད་མོ། རྩེད་མོ། རྩེད་རོགས། རྩེད་རོགས། རྩེད་ཐང་། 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 ཨ་ཡ། རྩེད་ཆས། རྩེད་ཆས། ཨོ་ཡ་ཡ། ད་དེ་ཚོ་ཁ་ནས་ཡང་བསྐྱར་ཅིག་ལབ་དགོས་རེད། ཡང་བསྐྱར་ཅིག་ལབ་ད། ཁ་ལ་གོམ་གི་མེད་རེད། རྩེད་མོ། རྩེད་མོ་བྱེད། རྩེད་མོ་རྩེ་ཡག་གི་ཅ་ལག་དེ་ཚོ་སྤྲད་ལ། རྩེད་ཆས། རྩེད་མོ་རྩེ་ས་གི་ཐང་ཀ་ལ། རྩེད་ཐང་། ཨོ་ཡ། རྩེད་མོ་རྩེ་མཁན་གྱི་རོགས་པ་ལ། རྩེད་རོགས། ཨོ་ཡ་ཡ། ད་འགྲིག་ཚར་རེད། ད་ང་གཉིས་ཀྱིས་ག་རེ་བྱེད་དགོས་རེད། ག་རེ་བྱེད་དགོས་རེད། དེ་ལ་ཚིག་གྲུབ་ཟེར་བ་མ་རེད། ཨ་ཡ། ད་ཁྱོད་རྩེད་མོ་ལ་ཚིག་གྲུབ་ཅིག་ལབ་ད། ད་ཚིག་གྲུབ་དེ་ཚོ་རིང་པོ་རིང་པོ་སྙན་པོ་སྙན་པོ་ལབ་པར་ད། རྩེད་མོ་ལ་ཚིག་གྲུབ་ཅིག་ལབ་ད། སྙིང་རྗེའི་རྩེད་མོ་ལ་དགའ་གི་ཡོད། དགའ་གི་འདུག་ཨོ་ཡ། སྙིང་རྗེའི་རྩེད་མོ་ལ་དགའ་གི་འདུག་ད་དུང་དེ་ལས་ཏོག་ཙམ་རིང་ཙམ་བཏང་ད། སྙིང་རྗེ་དང་མཛེས་སེ་རྩེད་མོ་ཡག་པོ་རྩེ་གི་འདུག་ཨོ་ཡ། ད་འགྲིག་ད་འགྲིག་དེ་འདྲ་ཞིག་འགྲིག་ས་རེད། སྙིང་རྗེ་དང་མཛེས་སེ་གཉིས་རྩེད་མོ་ཡག་པོ་རྩེ་གི་འདུག་ཨོ་ད་འགྲིག་རེད། རྩེད་མོ་འགྲིག་པར་ཕེཀ་ཊི། ཡ། ད་ང་གཉིས་ག་རེ་བཟོས་པ་རེད་ཟེར་ན། རྩེད་ཐང་ལ་རྩེད་མོ་ཚིག་གྲུབ་ཅིག་བཟོས་དང་། ད་ལབ། ཚེ་རིང་དང་། ཚེ་རིང་དང་གྲོགས་མོ་སྤོ་ལོ་རྩེ་གི་འདུག་རྩེད་ཐང་སྒང་ལ། ཨོ་ཡ། རྩེད་ཐང་སྒང་ལ་ཟེར་ཡ་དེ་སྔོན་ལ་ལབ་དང་། ཚེ་རིང་དང་གྲོགས་མོ་རྩེད་ཐང་སྒང་ལ་སྤོ་ལོ་རྩེ་གི་འདུག་དེ་དཔེ་ཡག་པོ། དེ་འདྲ་བྲིས་པ་རེད། ཚེ་རིང་དང་། སུ་རེད། ཚེ་རིང་དང་སུ་ལ་ཡིན། གྲོགས་མོ། གྲོགས་མོ། ཚེ་རིང་དང་གྲོགས་མོ་རྩེད་ཐང་སྒང་ལ་རྩེད་མོ་རྩེ་གི་འདུག་འགྲིག་ཚར། ད་གསུམ་པ་དེ་ཡིན་ད། རྩེད་ཆས། རྩེད་ཆས་སྒང་ལ་ཚིག་གྲུབ་གཅིག་རྩེད་ཆས། རྩེད་ཆས་ཡོད་བ། རྩེད་ཆས་ལབ་ན་ག་ལབ་ཀྱི་རེད། རྩེད་ཆས་ལབ་ན། རྩེད་མོ་རྩེ་དེ་པི་སེས། ཊོ་ཡིས་དེ་ཊོ་ཡིས། ཊོ་ཡིས་དེ་ཚོ་ལ་རྩེད་ཆས་ལབ་ཀྱི་ར། ཨོ་ཡ། ད་རྩེད་ཆས་ལ་ཚིག་གྲུབ་ཅིག་བཟོས་དང་། སྒྲོལ་མ་དང་མེ་ཏོག་རྩེད་ཆས་མང་པོ་མཉམ་དུ་རྩེ་གི་འདུག་ཨོ་ཡ། སྒྲོལ་མ་དང་མེ་ཏོག་རྩེད་ཆས་མང་པོ་མཉམ་དུ་རྩེ་གི་འདུག་འགྲིག་ཤག་ཡང་བསྐྱར་གཅིག་ཡང་བསྐྱར་གཅིག་རྩེད་ཆས་ལབ་ཡ་དེ་ཁ་ནས་ཏོག་ཙམ་གོམས་གི་མ་རེད། ཡང་བསྐྱར་ཚིག་གྲུབ་གཞན་པ་གཅིག་རྩེད་ཆས། ཉི་མ་རྒྱ་གར་ལ་རྩེད་ཆས་མང་པོ་མི་འདུག་སྔོན་མ་རྒྱ་གར་ལ་རྩེད་ཆས་མང་པོ་མི་འདུག་ཉི་མ། ཉི་མ། རྒྱ་གར་ལ་རྩེད་ཆས་མང་པོ་མི་འདུག་ཉི་མ་ལ། རྒྱ་གར་ལ་རྩེད་ཆས། ཉི་མ་རྒྱ་གར་ལ་རྩེད་ཆས་མང་པོ་མི་འདུག་ཝའོ། སྤུས་དག་ལ། ཡང་བསྐྱར་རྩེད་ཆས་ལ་གཅིག་རྩེད་ཆས་དེ་གལ་ཆེན་པོ་ཡོད་རེད། ཁ་ལ་གོམས་གི་མ་རེད་པ། ཡང་བསྐྱར། རྩེད་ཆས། རྩེད་ཆས་དེ་ཚོ་གོང་ཆེན་པོ་འདུག་གས། རྩེད་ཆས། ཁོང་ཚོང་ཁང་ལ་རྩེད་ཆས་གོང་ཆེན་པོ་མང་པོ་ཉོ་གི་འདུག་ཨོ་ཡ། ཨོ་ཁེ། ཁོང་གིས། ཁོང་གིས། ཨོ་ཁེ། ཁོང་གིས་ཚོང་ཁང་ནང་ནས་རྩེད་ཆས་གོང་ཆེན་པོ་མང་པོ་ཉོ་གི་འདུག་ཡང་བསྐྱར་ལབ་དང་། ད་ག་རང་ཚིག་གྲུབ་དེ་ཡང་བསྐྱར་ལབ་དང་ཁ་ནས། ཁོང་གིས། ཨོ་ད་ག་རང་། ཁོང་གིས། ཚོང་ཁང་ནས། ཚོང་ཁང་ལ་རྩེད་ཆས་མང་པོ་ཉོ་གི་འདུག་ཚོང་ཁང་ནས་ལབ་དང་། ཚོང་ཁང་ནས། རྩེད་ཆས་མང་པོ་ཉོ་གི་འདུག་ཁོང་གིས་ཚོང་ཁང་ནས་རྩེད་ཆས་མང་པོ་ཉོ་གི་འདུག་ཝའོ། ནོ། རྩེད་ཆས་གོང་ཆེན་པོ་མང་པོ་ཉོ་གི་འདུག་དེ་ལས་ཀྱང་ཡར་འགྲོ་ཟིན་ད། ཁོང་གིས་ཚོང་ཁང་ནས་རྩེད་ཆས་གོང་ཆེན་པོ་མང་པོ་ཉོ་གི་འདུག་ཨའོ། དཔེ་ཡག་པོ་རེད་ད། ཧ་ལས་པ་རེད་ད། དེ་ཚོ་ད་ཧ་ལས་པ། ཡ་ཡ། ད་འགྲིག་སོང་། རྩེད་ཆས་འགྲིག་པ་བྱས། ད་ཐ་མ་ཐ་མ་དེ་རྩེད་རོགས་རེད་ད། མ་རེད། རྩེད་རོགས་ལ་ཡ་ཚིག་གྲུབ་ཅིག་བཟོས་ད་ཁྱེད། རྩེད་རོགས། རྩེད་མོ་རྩེ་མཁན་གྱི་རོགས་པ་ལ་རེད་པ། རྩེད་རོགས། ང་དང་དབྱངས་ཅན། ང་དང་དབྱངས་ཅན། ཆུ་རྒྱག་ལ་རྩེད་རོགས་རེད། ཨོ། ཆུ་རྐྱལ་ཡག་གི་རྩེད་རོགས་རེད། ཡག་པོ་འགྲིག་ཚར་རེད། ད་འགྲིག་ཚར་རེད། ད་ག་རང་འགྲིག་ཚར་རེད། ད་དེ་རིང་ང་ཚོ་རྩེད་མོ་དང་འབྲེལ་བའི་ཐོག་ནས་ཚིག་ག་རེ་ག་རེ་ཤེས་རེད། རྩེད་མོ་བྱས། ཨ་ནི། རྩེད་ཐང་། རྩེད་ཐང་བྱས། གསུམ་པ། རྩེད་རོགས། རྩེད་རོགས། བཞི་པ། རྩེད་མོ་རྩེ་ཡག་གི་ཅ་ལག་ལ། རྩེད། རྩེད་ཆས། རྩེད་ཆས། ཡ་ཡ། ད་ཡང་བསྐྱར་ལབ་ཡ་ད་ང་གཉིས། རྩེད་མོ་རྩེ་ཡག་གི་རོགས་པ་ལ། རྩེད་རོགས། རྩེད་མོ་རྩེ་ས་གི་ཐང་ཀ་ལ། རྩེད་ཐང་། རྩེད་མོ་རྩེ་ཡག་གི་ཅ་ལག་དེ་ལ། རྩེད་ཆས། ཡ་ཡ། ཨོ་ཧོ། ད་འདི་ཚོ་ཤེས་དགོས་རེད་ད་ལོ། རྩེད་མོ། ལབ་ད་རྩེད་མོ། རྩེད་ཐང་། རྩེད་ཆས། རྩེད་ཆས། རྩེད་རོགས། རྩེད་རོགས། ཨོ་ཡ་ཡ། ད་འགྲིག་ཚར་རེད། ད་གམ་གྱི་འགྲིག་ད་གོ་ད་ཆོད་རེད་བ་མ་རེད་ཨ། ཨོ་ཡ་དེ་ཡ་ད་དེ་རིང་ང་གཉིས་ཀྱི་དུམ་ཚན་འདི་ཚར་བ་རེད་ད་ང་གཉིས།